བལ་ཡུལ་ནང་གནས་སྡོད་བོད་མི་ཚོས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གཞུང་འབྲེལ་སྲུང་བརྩི་ཞུ་ཐུབ་པ་བྱུང་འདུག་སྔོན་ཆད་བལ་ཡུལ་ནང་རྒྱལ་བའི་འཁྲུངས་སྐར་སོགས་སྲུང་བརྩི་ཞུ་རྒྱུར་འགོག་རྐྱེན་སྣ་མང་ཞིག་འཕྲད་བཞིན་ཡོད་ཀྱང་། ད་ལམ་བལ་ཡུལ་སྲིད་གཞུང་གསར་པའི་ཆོག་མཆན་འོག་བལ་ཡུལ་འཕགས་ཤིང་རྣམ་རྒྱལ་འབྲིང་རིམ་གཏན་འཇགས་སློབ་གྲྭའི་ནང་སྔ་དྲོ་ཆུ་ཚོད་8པ་ནས་11བར་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་པ་བྱུང་འདུག་གནས་ཚུལ་འདི་ནི་བལ་ཡུལ་ཕྱོགས་ཀྱི་འབྲེལ་ཡོད་ཁག་ཅིག་ནས་ཁུངས་ལྡན་གནས་ཚུལ་བཏང་འབྱོར་བྱུང་བ་གཞིར་བཞག་ཞུ་བཞིན་ཡོད། མཛད་སྒོའི་སྐུ་མགྲོན་གཙོ་བོར་སྐྱིད་གྲོང་ཐུགས་རྗེ་ཆོས་གླིང་གི་མཁན་རིན་པོ་ཆེ་བྱམས་པ་བློ་བཟང་ལགས་ཆེད་ཕེབས་ཀྱིས་མངར་ཟས་གཏུབ་པའི་མཛད་སྒོ་གནང་བ་དང་། དེ་བཞིན་བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནས་བོད་ཀྱི་སྲོལ་རྒྱུན་ཡུལ་ལུང་ཁག་གི་གཞས་སྣ་གཟིགས་འབུལ་དང་། བལ་ཡུལ་ལྷ་མོ་ཚོགས་པ་ནས་ཀྱང་ལྷ་མོའི་འཁྲབ་སྟོན་གཟིགས་འབུལ་ཞུས་འདུག་མཛད་སྒོའི་ཐོག་བལ་ཡུལ་ཕྱི་རྒྱལ་དོན་གཅོད་ཁག་ནས་སྐུ་མགྲོན་མང་པོ་ཕེབས་ཡོད་པ་དང་། སེར་སྐྱ་མང་ཚོགས་500ལ་ཉེ་བ་མཉམ་ཞུགས་གནང་ཡོད་འདུག་བལ་ཡུལ་སྐུ་ཚབ་དོན་གཅོད་དངོས་སུ་མཉམ་ཞུགས་གནང་ཐུབ་མེད་པ་རེད། འོན་ཀྱང་མཛད་སྒོ་གཙོ་སྐྱོང་དང་གསུང་བཤད་གནང་མཁན་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ། དོན་གཅོད་དྲུང་ཆེ་སྐུ་ངོ་ཀརྨ་རྒྱལ་མཚན་ལགས་ཀྱིས་མཛད་སྒོ་དེར་གཟབ་ནན་ངང་གཙོ་སྐྱོང་གནང་ཡོད་པ་རེད། སྐུ་མགྲོན་རྣམ་པ་དང་སེར་སྐྱ་མང་ཚོགས་ལ་དགའ་དད་སྤྲོ་གསུམ་གྱི་ངོས་ནས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དམིགས་བསལ་གྱིས་འདི་ལོའི་འཁྲུངས་སྐར་གྱི་སྐབས་དེར། བདེན་ཚིག་སྨོན་ལམ་གསུང་འདོན་དང་། དྲུག་ཅུའི་དབྱངས་སྙན་གསུང་འདོན་གནང་བ་དང་ཆབས་ཅིག་ཉེ་ཆར་ཨ་རིའི་ནིའུ་ཡོག་ཏུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཞུས་པ་འདི་ནི་མཛད་སྒོ་དེའི་ནང་དོན་གལ་ཆེ་ཤོས་ཤིག་ཆགས་འདུག་ཡིན་ན་ཡང་བོད་དང་བལ་ཡུལ་གྱི་རྒྱལ་གླུ་བཏང་མེད་པ་རེད། སྒོའི་ཕྱི་ལོགས་སུ་བལ་པོའི་ཉེན་རྟོག་པ་15་20ཙམ་གྱིས་ལྟ་སྲུང་བྱེད་བཞིན་པ་མ་ཟད། ད་དུང་མཆོད་རྟེན་བྱ་རུང་ཁ་ཤོར་གྱི་རྒྱལ་སྒོའི་མདུན་དང་དེ་མིན་ཇོར་པ་ཏི་སོགས་བོད་མི་ཡོད་སའི་ས་ཚིགས་མང་པོར་ཉེན་རྟོག་པ་འགྲེམས་འཇོག་གིས་བདེ་འཇགས་ལྟ་སྲུང་བྱེད་བཞིན་ཡོད་ཀྱང་། བོད་མི་ཚོར་བཀག་འགོག་གང་ཡང་བྱེད་ཀྱི་མེད་པ་མ་ཟད། སྔར་དང་མི་འདྲ་བའི་རྣམ་འགྱུར་ཡང་བཟང་པོ་སྟོན་བཞིན་འདུག་ཅེས་གནས་ཚུལ་ངོ་སྤྲོད་པས་འགྲེལ་བརྗོད་གནང་བྱུང་། བལ་ཡུལ་ཇོ་ལ་ཁེ་ལ་ཡང་གནས་སྡོད་བོད་མི་ཚོས་ས་གནས་དེ་ག་རང་ལ་འཁྲུངས་སྐར་གྱི་སྲུང་བརྩི་གོ་སྒྲིག་བྱས་ཡོད་པ་རེད་འདུག་གསར་འགྱུར་འདི་བལ་ཡུལ་ནས་ཁུངས་ལྡན་གནས་ཚུལ་བཏང་འབྱོར་བྱུང་བ་བཞིན། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ནས་འགོད་སྤེལ་ཞུས་པ་ཡིན།